དེ་ཡང་ཇི་སྐད་དུ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་ལས། དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི། ལམ་མཆོག་གཉིས་ཀར་དགོས་པའི་ཐུན་མོང་ལམ། ཇི་བཞིན་མཁྱེན་ནས་མཁས་པའི་དེད་དཔོན་གྱི། མགོན་ལ་བརྟེན་ནས་རྒྱུད་སྡེ་རྒྱ་མཚོ་ཆེར། ཞུགས་ནས་ཡོངས་རྫོགས་མན་ངག་བསྟན་པ་དེ། དལ་འབྱོར་ཐོབ་པ་དོན་དང་ལྡན་པར་བྱས། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་ལམ་རིམ་ཉམས་མགུར་སྐབས་ལ་ཡང་ནི་ཇི་སྐད་འདོམས་པར་མཛད་པ་ནང་བཞིན། ནའང་། རང་གཞན་གཉིས་ཀའི་ད་དོན་གཉིས་མཐར་ཕྱིན་པ། ཨ་ནི་ཐོབ་བྱ་མཐར་ཐུག་པ་ད་དེ་སངས་རྒྱས་ཀྱི་གོ་འཕང་དེ་ཡིན་པ་རེད། ད་དེ་འདྲ་འདྲ་བའི་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་དེ། སྐུ་བཞིའི་བདག་ཉིད་ཀྱི་ཨ་ནི་སངས་རྒྱས་ཀྱི་གོ་འཕང་། དེ་ཡང་བསྡུས་ན་ཨ་ནི་གཟུགས་ཀྱི་སྐུ་དང་། གཞན་དོན་གཟུགས་ཀྱི་སྐུ་དང་རང་དོན་ཆོས་ཀྱི་སྐུ་ཟེར་ཡ། དེ་གཉིས་པོ་དེ་ཨ་ནི་ཕ་གི་ཁ་ཤོར་ཕ་གི་ཟུང་དུ་འཇུག་ཐུབ་པ་ཟེར་ནི་མི་འདུག་དེ་གཉིས་ཀ་གི་ད་ཨ་ནི་ཡོན་ཏན་པའི་མངའ་བདག་ངས། མདོར་ན་དོན་གཉིས་མཐར་ཕྱིན་པ་ཟེར་ཡ་དེ་ཡིན་པ་རེད། དེ་འདྲ་འདྲ་བའི་ད་གཟུགས་ཀྱི་སྐུ་སྒྲུབ་ཡ། ད་ག་ནང་བཞིན་གྱི་ཕ་གི་ཆོས་ཀྱི་སྐུ་སྒྲུབ་ཡ། ཨ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་ཨ་ནི་ཅིག་བསོད་ནམས་ཀྱི་ཚོགས། ད་ག་ནང་བཞིན་གྱི་པའི་མཚན་དཔེ་སྒྲུབ་ཡ། ཨ་ནི་ཅིག་བླ་མ་བསུ་སྐྱེལ་བྱེད་ཡ་ལ་སོགས་པ། དེ་འདྲ་འདྲ་བའི་སྒོ་ནས་ཨ་ནི་བསོད་ནམས་ཀྱི་ཚོགས་མཐའ་ཡས་པ་བསགས་ཏེ་གཟུགས་སྐུ་སྒྲུབ་ཡ། ཨ་ནི་གཟུགས་སྐུའི་ཉེར་ལེན་རིགས་འགྲེའི་རྒྱུན་ཆ་བཞག་ན། ཨ་ནི་སློབ་པའི་ས་ནས་ཨ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་ནས་བྱུང་བའི་ཡིད་ཀྱི་རང་བཞིན་གྱི་ལུས་ཟེར་ཡ། དེ་འདྲ་ཅིག་གིས་ད་མཚན་དཔེས་བརྒྱན་པའི་ལུས་དེ་འདྲ་ཅིག་གིས་ཨ་ནི་གི་རྒྱུ་བྱས་ནས་ཨ་ནི་འབྲས་བུའི་གཟུགས་སྐུའི་ཨ་ནི་སྐུ་དེ་སྒྲུབ་ཡ་གསུངས་པ་ཡིན་པ་རེད། ད་ཡེ་ཤེས་ཆོས་སྐུ་སྒྲུབ་ཡ་དེ་ཡང་ཨ་ནི་སློབ་པའི་ས་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ད་ཡེ་ཤེས་གཉིས་སྣང་གི་སྤྲོས་པ་མཐའ་དག་ད་ཞི་བསྡད་པ། དེ་འདྲ་འདྲ་བའི་ད་ཡེ་ཤེས་དེའི་ད་རྒྱུན་ཨ་ནི་འདི་ནི་སངས་རྒྱས་ཀྱི་ས་ལ་འགྲོ་བསྡད་ཡ་གསུངས་པ་ཡིན་པ་རེད། ཡིན་ན་ཡང་དེ་ལྟ་བུའི་ད་ཐབས་དང་ཤེས་རབ་ཀྱི་ཨ་ནི་ཚོགས་གཉིས་པོ་དེ་ཨ་ནི་ངོ་བོ་གཅིག་ཏུ་སྐྱེ་ཡ་ཅིག་མེད་པ་ཡིན་པ་རེད། ཨ་ནི་ཤེས་རབ་ཀྱིས་ཟིན་པའི་ཐབས། ཐབས་ཀྱིས་ཟིན་པའི་ཤེས་རབ་གསུངས་པ་མ་གཏོགས། ཨ་ནི་ཐབས་ཤེས་གཉིས་ཀ་བློ་གཅིག་ལ་ཡང་ཚང་བསྡད་པ་དེ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ནས་མ་གསུངས་པ་ཡིན་པ་རེད། ད་གང་ལྟར་མ་གསུངས་ཡ་ཟེར་མཁན་དེ་དེ་ཙམ་ཞིག་གིས་ཨ་ནི་སྦྱིན་སོགས་ཀྱི་ཐབས་ལ་བསླབ་ཡ་དང་། ཨ་ནི་སྟོང་ཉིད་རྟོགས་པའི་བོད་སྐད་དང་ལྷག་མཐོང་ལམ་ལ་བསླབ་ཡ་དེ་ཙམ་ཞིག་གིས་ཐབས་ཤེས་ངོ་བོ་དབྱེར་མེད་ཆགས་ཀྱི་མེད་པ་རེད། ད་ཐབས་ཤེས་ངོ་བོ་དབྱེར་མེད་ཆགས་ཡ་དེ་ག་རེ་ཐོག་ནས་ཡོང་གི་ཡོད་རེད་ལབ་པ་ཡིན་ན། རགས་པ་གློ་བུར་བའི་ཨ་ནི་སེམས་དེ་དང་ཕྲ་བ་གཉུག་མའི་སེམས་དབྱེ་བ་ཕྱེ་བྱས། ཨ་ནི་རགས་པ་གློ་བུར་བའི་སེམས་དེ་ཕར་ག་སོགས་རེད། དེ་ལ་ད་ལྟོས་པ་མེད་པ། ཨ་ནི་གང་ལྟར་ཕྲ་བ་གཉུག་མའི་སེམས་ལམ་གྱི་ངོ་བོར་སྐྱེས། ཡེ་ཤེས་ཀྱི་ངོ་བོར་སྐྱེས་ནས། དེའི་སྒོ་ནས་ཨ་ནི་ཐབས་ཤེས་དབྱེར་མི་ཕྱེད་པ་ངོ་མ་དེ་ཡོང་གི་ཡོད་པ་རེད། དེ་ཡང་ཨ་ནི་སྔགས་བླ་མེད་ཀྱི་ནི་གཞུང་གི་ནང་ནས་གསུངས་པ་ནང་བཞིན་གྱི་ཨ་ནི་བདེན་གཉིས་དབྱེར་མེད། སྔགས་བླ་མེད་ཐུན་མོང་མ་ཡིན་པའི་བདེན་གཉིས་དབྱེར་མེད་ཟེར་ཡ་ཅིག་ད་གསུང་གི་ཡོད་པ་རེད། འོ་ད་དེ་འདྲ་འདྲ་བའི་ད་བདེན་གཉིས་དབྱེར་མེད་ཟེར་ཡ་དེ་ནི་སྒྲུབ་ཡག་གི་དེའི་སྨིན་བྱེད་ཟེར་ནས་མི་འདུག་ད་དེ་སྒྲུབ་ཡག་གི་གོམ་རིམ་རུ་མ་བང་བྱས་ནས། ད་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དང་ལྡན་པའི་སྟོན་པ་དེ་གི་བཀའ་གནང་ནས། ད་བླ་མེད་ཀྱི་བདེན་གཉིས་དབྱེར་མེད་ཟེར་ཡག་གི་ལམ་དེ་འདྲ་ཅིག་ཡོང་ཡག་གི་གཞི་མ་རུ་གཙོ་བོ་དེ་ཨ་ནི་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་ཡོང་གི་ཡོད་པ་རེད། ད་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་ཡོང་ཡག་ཡིན་པ་ཡིན་དུས་ཙང་ནས། ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོངས་དག་གཞི་དང་རྣམ་པ་མཐུན་པའི་ཨ་ནི་ལམ་གཅིག་ད་ད་ལྟ་ནས་མོས་པའི་སྒོ་ནས་སྒོམ་ཡག་ཅིག་གསུངས་པ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད། དེ་འདྲའི་འབྲས་བུ་དེ་ཨ་ནི་བློ་ཕལ་པ་རང་ག་བ་དེ་འདྲ་ཅིག་གིས་སྒོམ་ཐུབ་ཡག་ཅིག་མེད་པ་རེད། དེ་ཡང་དགོས་པ་རྒྱུ་མཚན་གནད་འགག་ཡག་པོ་ཅིག་ཤེས་ན་མ་གཏོགས་དེ་ལ་ཡང་ཅིག་མ་མོས་པ་ཡོང་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གསང་ཞིང་སྦས་པས་འགྲུབ་ཡག་ཅིག་གི་ཆོས་ཚུལ་ཞིག་གསུངས་ནས། དེ་འདྲ་ཡིན་པ་ཡིན་དུས། ནམ་རྒྱུན་ང་རང་ཚོ་གསང་སྔགས་ཟེར་ནས་མིང་ཐོགས་ཡག་དེ་དེ་འདྲ་ཡིན་པ་རེད། གསང་ཞིང་སྦས་པས་འགྲུབ་ཡག་ཨ་ནི་ལམ་ཁོ་རའི་ངོ་བོར་དེ་སྔགས་ཟེར་དུས་ཙང་ནས་མན་ཏྲ། མན་ཏྲ་ཟེར་ཡག་དེ་ཡིད་སྐྱོབ་པ་ཟེར་ནས། ཡིད་སྐྱོབ་ཟེར་ཡག་འདི་གཞན་གཅེས་འཛིན་སྒོམ་ནས་ད་ཡིད་དེ་རང་གཅེས་འཛིན་གྱི་གཞན་དབང་དུ་མི་གཏོང་བར་སྐྱོབ་ཡག་ཟེར་ཡག་དེ་འདྲའི་མིན་པ་རེད། ད་ག་ནང་བཞིན་གྱི་བདག་མེད་རྟོགས་པའི་ཤེས་རབ་སྒོམ་ནས་ང་རང་ཚོའི་ཡིད་དེ་བདེན་འཛིན་གྱི་གཞན་དབང་དུ་མི་གཏོང་བ་དེ་འདྲ་ཞིག་གིས་སྐྱོབ་ཡག་སྐད་ཆ་མིན་པ་ཡིན་པ་རེད། འོ་ན་ཡིད་སྐྱོབ་ཟེར་དེ་ག་རེ་ཟེར་ལབ་པ་ཡིན་ན། ང་རང་ཚོའི་ད་བློ་ལ་ཡ་ཐ་མལ་པའི་ད་སྣང་བ་དང་ཐ་མལ་པའི་ཞེན་པ་ཅིག་ད་ཡོང་བསྡད་ཀྱི་ཡོད་རེད་པ། ད་དེ་ཧོབ་ཏེ་ཁ་ལ་བལྟས་པ་ཡིན་ན་སངས་རྒྱས་དང་སེམས་ཅན་ཡོད་རེད། ཟག་བཅས་ཟག་མེད་ཡོད་རེད། འཇིག་རྟེན་དང་འཇིག་རྟེན་ལས་འདས་པ་ཡོད་རེད། དེ་འདྲ་ཡིན་དུས་ཐ་མལ་པ་ཟེར་ཡ་ཅིག་ཡོང་གི་རེད་པ་ད། ད་རེད་དེ་ཡིན་ནའི་དེ་རྣམས་ཀྱི་གཞི་རྩའི་ཅིག་ད་སྡོད་ལུགས་རུ་ཟེར་ནས་མི་འདུག་གང་ལྟར་ཟབ་མོ་སྟོང་པ་ཉིད་ཙམ་དུ་མ་ཟད་པའི་ཨ་ནི་སྣང་ཞིང་སྲིད་པའི་གང་ལྟར་ད་འདུས་བྱས་ཀྱི་ཆོས་ཟེར་བ་མི་འགྲོ། འདུས་བྱས་ཀྱི་ཆོས་འདི་གི་དེ་གཏུགས་ཡོང་ན་རྩ་བའི་བྱེད་པ་པོ་རུ་དེ་ཨ་ནི་ཤིན་ཏུ་ཕྲ་བའི་གཉུག་མའི་འོད་གསལ་ཟེར་ཡ་དེ་ལས་ཤར་ཞིང་དེ་ལས་ཨ་ནི་དེ་ཡི་དབྱིངས་སུ་ནུབ་འགྲོ་ཡ་ཅིག་གི་གང་ལྟར་ཡིན་ནི། སྣང་སྲིད་ཀྱི་བའི་ཆོས་འདི་ཡི་ཚང་མ་ལོ། ཆོས་འདི་ས་ལ་ཕལ་ཆེར་འདུས་བྱས་ཆོས་གཙོ་བོ་ཟབ་མོ་འགྲོ། འདུས་བྱས་ཀྱི་ཆོས་འདི་ཡི་དེ། གང་ལས་འཆར་གང་དུ་ནུབ་ཡ་ད་འདི་གཉུག་མའི་འོད་གསལ་ཟེར་ཡ་འདི་སྒང་ལ་ཡོང་གི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེའི་གཉུག་མའི་འོད་གསལ་གྱི་ངོས་ནས་གཞལ་བ་ཡིན་ན། ད་དེ་ཐམས་ཅད་ལ་གཉུག་མའི་རོལ་པ། གཉུག་མའི་ནི་རང་མདངས། གཉུག་མའི་རང་རྩལ་ཟེར་ཡ་ཅིག་གོ་རྒྱུ་ཅིག་ཡོད་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་གཉུག་མའི་རང་བཞིན་ཡིན་པ་ཅིག་ད་ཕར་སྒྲུབ་ཡག་གི་ཆ་རྐྱེན་རུ་གཅིག་ལ་ཡ་ད་ཨེ་ནི་ད་གསང་སྔགས་ལས་དང་པོ་པའི་སྐབས་ནས་གསང་སྔགས་ཐུན་མོང་གི་ལམ་གྱི་སྐབས་ནས་འོ་ད་གང་སྣང་ཨ་ནི་སྟོང་པ་སྟོང་པ་ལྷ་ཡི་རྣམ་རོལ་ལྟ་ཡག་ཅིག་ད་གསུངས་པ་ཡིན་པ་རེད། དེ་ཡིས་ནི་འབྲས་བུ་སངས་རྒྱས་ཀྱི་ས་ཡི་ཡོངས་དག་ཞི་དང་རྣམ་པར་མཐུན་པའི་ལམ་སྒོམ་ཡག་གཅིག་དང་གཙོ་བོ་གཙོ་བོ་ཨ་ནི་གཟུགས་སྐུ་འགྲུབ་ཡག་གི་མཚན་དཔེ་མཚན་དཔེ་ཡོད་དེ་ངས་རླུང་སེམས་ཙམ་གྱི་བདག་ཉིད་ཀྱི་གཟུགས་སྐུ་དེ་འགྲུབ་ཡག་དང་། དེའི་དུས་ཉིད་ན་ཨ་ནི་ཐུགས་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་གཉུག་མའི་རང་གཉུག་མའི་ཡེ་ཤེས་གང་ལྟར་རྣམ་པར་མི་རྟོག་པའི་ག་སོགས་པའི་གཉིས་སྣང་གི་སྤྲོས་པ་ནུབ་ནས་ཨ་ནི་པའི་ག་སོགས་པའི་རྣམ་པར་མི་རྟོག་པའི་ཡེ་ཤེས་མཐར་ཐུག་པ་དེ་འདྲ་ཅིག་རྟེན་དང་བརྟེན་པར་དུས་གཅིག་ཏུ་ངོ་བོ་གཅིག་ཏུ་ཚོགས་བསྡད་ཡ་ད་འདི་སྒྲུབ་ཡག་གི་དོན་དག་ལ་ཡ་འདི་ནས་ང་རང་ཚོ་ད་ལྷ་སྐུ་སྒོམ་ཡག་དེ་རྒྱུད་སྡེ་བཞི་ཀའི་སྐབས་ལ་གསུང་ཡག་གི་ད་ཐུན་མོང་གི་སྔགས་ལམ་ཁ་ཐུག་ལ་གསུང་ཡག་དེ་དེ་འདྲ་ཡིན་པ་རེད།